འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། བོད་ཕྱི་ནང་གཉིས་ལ་བཞུགས་པའི་ང་ཚོའི་ལས་རིམ་གཟིགས་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚོའི་བོད་དང་རྒྱ་གར་ལ་དགོང་དྲོ་རྒྱང་སྲིང་ཞུ་རྒྱུའི་ཆུ་ཚོད་1་རིང་གི་བརྙན་འཕྲིན་དང་རླུང་འཕྲིན་སྤྱི་ཁྱབ་ཀྱི་ལས་རིམ་དེ་ད་ལྟ་འགོ་འཛུགས་རྒྱུ་ཡིན། སྔོན་ལ་གཟའ་པ་སངས་དགོང་དྲོའི་ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་སྙན་སྒྲོན་ཞུ་རྒྱུ་ཡིན། ང་བསོད་ནམས་གཡང་འཛོམས་ཡིན། དེ་རིང་གི་ང་ཚོའི་གསར་འགྱུར་ནང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་དང་མཇལ་འཕྲད་གནང་ཡོད་པ་དང་། བོད་ནང་གི་གསར་འགྱུར་གཙོ་ཆེའི་ནང་བོད་པའི་ཚོང་པ་ཞིག་གི་གཅེན་མོས་ངོ་རྒོལ་བྱས་ཀྱང་ས་ཚིགས་ནས་ཕུད་པའི་སྐོར་དང་། མི་སེར་སྤེལ་ཡུལ་རིང་ལུགས་ཀྱི་ཕྲུ་གུ་ཚོའི་གནས་སྟངས་མཚོན་པའི་བརྙན་པར་གསར་པ་ཐོན་པའི་སྐོར། སུ་ཏན་དུ་དམག་འཛིང་པ་དང་དུས་མཚུངས་སའུ་ཏི་གྲོང་ཁྱེར་ཇེ་ཌ་རུ་གྲོས་མོལ་བྱས་ཡོད་ཀྱང་མཚོན་ཆ་འཕེན་མཚམས་འཇོག་རྒྱུར་མོས་མཐུན་བྱུང་མེད་པའི་སྐོར་དང་། རྒྱལ་སྤྱིའི་གནས་ཚུལ་གཞན་ཡང་རིམ་པས་སྙན་སྒྲོན་ཞུ་རྒྱུ་ཡིན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་དང་མཇལ་འཕྲད་གནང་པའི་སྐབས་ལ་ཤིམ་ལ་ཁུལ་གྱི་བོད་མི་ཚོའི་ས་ཆའི་དཀའ་རྙོག་སེལ་ཐབས་ཡོང་རྒྱུར་འབོད་སྐུལ་གནང་ཡོད་པའི་སྐོར། རྡ་རམ་ས་ལ་ནས་གསར་འགོད་པ་བསྟན་འཛིན་དབང་འདུས་ལགས་ཀྱིས་བཏང་པའི་གནས་ཚུལ་ལ་གཟིགས་རོགས་གནང་། Political support is totally from the core of heart and mind. དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་བྱང་ཕྱོགས་ཧི་མ་ཅལ་ཁུལ་གྱི་བོད་མིའི་གནས་སྡོད་ས་གནས་ཁག་ཅིག་ལ་གཞུང་འབྲེལ་འཚམས་གཟིགས་དང་སྦྲགས། ཧི་མ་ཅལ་མངའ་སྡེ་གི་རྒྱལ་ས་སིམ་ལར་མངའ་སྡེའི་སྤྱི་ཁྱབ་བློན་ཆེན་སུ་ཝིན་དར་སིང་སུ་ཁེ་མཆོག་དང་ས་གནས་གཞུང་གི་དཔོན་རིགས་ཁག་ཅིག་མཇལ་འཕྲད་གནང་ཡོད་པ་རེད་འདུག། ཧི་མ་ཅལ་མངའ་སྡེ་གི་སྤྱི་ཁྱབ་བློན་ཆེན་དང་དཔལ་ལྡན་སྲིད་སྐྱོང་མཆོག་མཇལ་འཕྲད་བྱུང་བ་རེད། འདིའི་ནང་ལོགས་ལ་དཔལ་ལྡན་སྲིད་སྐྱོང་མཆོག་ནས་ཧི་མ་ཅལ་སྤྱི་ཡོངས་ལྷག་པར་དུ་ཤིམ་ལ་ནང་ལོགས་ལ་ས་ཆའི་གི་ཅིག་དཀའ་ངལ་དང་། ནས་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་གི་མཚན་ཐོག་ལ་ཡ་1960་གྲངས་ནང་ལ་ཡ་སྐུ་གཟིགས་གནང་པའི་ད་ལས་ཁུངས་ཁག་ཚུགས་ས་དེ་གའི་དེ་ད་མིང་བསྒྱུར་བྱས་ཏེ་དེའི་སྐོར་ལ་ཡ་སྙན་སེང་ཞུས་སོང་། སྙན་སེང་ཞུས་པ་ནང་བཞིན་ཡང་ཁོ་རང་100%་རོགས་པ་བྱེད་ཀྱི་ཡིན་ཟེར་བྱས་ནས་ཞལ་བཞེས་སོང་། སྤྱི་ཡོངས་ཀྱི་རྒྱལ་སྲིད་ཀྱི་རྒྱལ་སྤྱིའི་གི་ཆབ་སྲིད་གནས་སྟངས་རེད། ཨ་ནི་བོད་པའི་གི་སྤྱི་ཚོགས་ཀྱི་གནས་སྟངས་རེད། དེ་འདྲའི་སྐོར་ལ་ཡ་བཀའ་མོལ་ལྷུག་པོ་བྱས་བྱས་གནང་། བྱས་བྱས་ཕན་ཚུན་དེ་ག་ནང་བཞིན་ཁོ་རང་སྐྱབས་མགོན་རིན་པོ་ཆེ་སྐུའི་འཁྲུངས་སྐར་དུས་ཆེན་ལ་ཡ་སྐུ་མགྲོན་གྱི་གཙོ་བོ་ལ་ཡ་ཆིབས་བསྒྱུར་གནང་ཡག་གི་ཞལ་བཞེས་ཐོབ་འདུག་ཟེར་བྱས་ནས། ད་རིང་གི་ད་མཇལ་འཕྲད་དེ་ངའི་ལྟ་སྟངས་བལྟས་པ་འདྲ་བྱས་ན་གང་ཅིའི་ཐད་ནས་ཡག་པོ་ཞེ་པོ་བྱུང་སོང་བསམ་སོང་། ཡང་སྲིད་སྐྱོང་མཆོག་གིས་ཊུའི་ཊར་དྲ་ལམ་ཐོག་ད་རེས་ང་རང་སིམ་ལར་གཞུང་འབྲེལ་གྱི་འཚམས་གཟིགས་ཐེངས་དང་པོ་སླེབས་པའི་སྐབས་དེར། ཧི་མ་ཅལ་སྤྱི་ཁྱབ་བློན་ཆེན་དང་མཇལ་མོལ་ཞུ་རྒྱུའི་གོ་སྐབས་བྱུང་བར་དགའ་པོ་བྱུང་བ་མ་ཟད། སྤྱི་ཁྱབ་བློན་ཆེན་མཆོག་ནས་སྣེ་ལེན་དང་ལྷག་པར་དུ་ཧི་མ་ཅལ་ཁུལ་གྱི་བཙན་བྱོལ་བོད་མིའི་སྤྱི་ཚོགས་རྒྱུན་གནས་གོང་མཐོར་གཏོང་ཐབས་དང་། ཡུན་རིང་ནས་སིམ་ལ་ཁུལ་དུ་གནས་པའི་བོད་མི་ཚོར་འཕྲད་བཞིན་པའི་དཀའ་ངལ་དེ་དག་ལ་དགོངས་བཞེས་གནང་རྒྱུ་ཡིན་པ་སོགས་ཀྱི་བཀའ་བཞེས་ཐོབ་པར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཞེས་ཀྱང་གསུངས་གནང་འདུག། གཞི་རྩའི་སྲིད་སྐྱོང་མཆོག་གིས་སིམ་ལ་ཁུལ་གྱི་སམ་བྷོ་ཊའི་སློབ་གྲྭ་དང་རྒན་གསོ་ཁང་། དེ་བཞིན་དགོན་སྡེ་གྲྭ་ཚང་ཁག་ཅིག་ལ་གཟིགས་ཞིབ་ཀྱིས་བོད་མི་ཚོར་བཀའ་སློབ་གསུང་བཤད་གནང་ཡོད་པ་རེད་འདུག་ལ། སྐབས་16པའི་བཀའ་ཤག་གི་ཐུགས་འགན་བཞེས་ནས་ད་བར་རྡ་རམ་ས་ལའི་ཁུལ་དང་ཝཱ་ར་ཎ་སི་ཁུལ་མ་གཏོགས་གཞན་རྒྱ་གར་ནང་གི་བོད་མིའི་གཞིས་ཆགས་ཁག་དང་སློབ་གྲྭ་ཁག་དེ་བཞིན་དགོན་སྡེ་གྲྭ་ཚང་ཡོངས་ལ་སྲིད་སྐྱོང་མཆོག་གིས་གཞུང་འབྲེལ་གྱི་འཚམས་གཟིགས་ཐེངས་རེ་གནང་གྲུབ་ཡོད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས། བོད་ནང་གི་གསར་འགྱུར་གཙོ་ཆེ་ནང་ཚེ་གང་བཙོན་འཇུག་ཕོག་པའི་བོད་པའི་ཚོང་པའི་གཅེན་མོས་ངོ་རྒོལ་བྱས་ཀྱང་ས་ཚིགས་ནས་ཕུད་པའི་སྐོར་དང་། མི་སེར་སྤེལ་ཡུལ་རིང་ལུགས་ཀྱི་ཕྲུ་གུ་ཚོའི་གནས་སྟངས་མཚོན་པའི་བརྙན་པར་གསར་པ་ཞིག་ཐོན་པའི་སྐོར་ཚེ་རིང་དབང་མོ་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། ཉིན་ཤས་གོང་དེ་བོད་ཀྱི་རྒྱལ་ས་ལྷ་ས་རུ་བསྐོ་བཞག་ཡོད་པའི་བོད་ཀྱི་གློག་བརྙན་འཁྲབ་ཁྲིད་པ་གྲགས་ཅན་དང་འཁྲབ་གཞུང་རྩོམ་མཁན་བརྩམས་སྒྲུང་པ་པད་མ་ཚེ་བརྟན་དམ་པ་ཁོང་གི་སྐུ་ཕུང་དེ་བཞིན་ཚེས་10་སྟེ་རེས་གཟའ་ལྷག་པའི་ཉིན་གྱི་ལྷ་སའི་ཞོགས་ཀའི་ཆུ་ཚོད་5་པའི་ཐོག་ལ་གཙུག་ལག་ཁང་གི་མདུན་དུ་གདན་འདྲེན་གྱིས་བསྔོ་སྨོན་གནང་སྐབས། བོད་པ་ཚོས་གཙོས་པའི་མི་མང་པོ་ཞིག་ཕེབས་ནས་དམ་པ་ཁོང་ལ་མྱ་ངན་ཞུས་ཡོད་ཅིང་། དེའི་རྗེས་ལ་ལྷ་སའི་སྟོད་ལུང་བདེ་ཆེན་ནས་སྐུ་ཕུང་སྦྱིན་སྲེག་གནང་རྗེས་གུ་རུའི་ཚེས་12་ཀྱི་དགོང་དྲོ་ཙམ་ལ་མཚོ་སྔོན་ཟི་ལིང་གནམ་ཐང་དུ་འབྱོར་ཡོད་པ་དང་། སྐབས་དེར་ཟི་ལིང་གྲོང་ཁྱེར་དུ་གཏན་སྡོད་བྱེད་མཁན་བོད་པ་དང་། དེ་བཞིན་ཁོང་གི་གཉེན་ཉེ་དང་གྲོགས་པོ་སོགས་མི་གྲངས་བརྒྱ་ཕྲག་འགའ་ཤས་ཤིག་གིས་གདུང་སེམས་ཆེན་པོ་ཡིས་སྐུ་རུས་ལ་ཁ་བཏགས་སྒྲོན་འབུལ་ཞུས་འདུག། དེ་ནས་ཟི་ལིང་གནམ་ཐང་ནས་དམ་པ་ཁོང་གི་ཕ་ཡུལ་ཁྲི་ཀ་ཡི་ཕྱོགས་སུ་གདན་འདྲེན་ཞུས་སྐབས། མི་གྲངས་མང་པོ་རུ་བསྒྲིགས་ནས་དམ་པ་ཁོང་ལ་ཕེབས་སྐྱེལ་གཟབ་རྒྱས་ཞུས་ཡོད་པ་དང་། ད་ལྟ་ཁོང་གི་ཕ་ཡུལ་ནས་འདས་མཆོད་སྒྲུབ་བཞིན་ཡོད་པ་རེད་འདུག། དམ་པ་ཁོང་གློ་བུར་དུ་སྐུ་གྲོངས་པའི་དོན་རྐྱེན་དེ་ནི་འཛམ་གླིང་གི་གློག་བརྙན་ལས་རིགས་སྤྱི་དང་། ཡང་སྒོས་བོད་ཀྱི་གློག་བརྙན་ལས་རིགས་ལ་མཚོན་ན་གྱོང་གུད་ཆེན་པོ་ཞིག་ཡིན་སྟབས། དོན་རྐྱེན་དེ་བྱུང་རྗེས་གཞིས་བྱེས་གཉིས་སུ་ཡོད་པའི་བོད་པ་ཚོས་གཙོས་པའི་མི་མང་པོ་ཞིག་གིས་སོ་སོའི་སྒེར་གྱི་སྤྱི་ཚོགས་དྲ་ལམ་ཐོག་ལ་ཕངས་སེམས་ཆེན་པོ་ཡི་ངང་མྱ་ངན་རྗེས་དྲན་ཞུ་བཞིན་ཡོད་པ་རེད། ནམ་རྒྱུན་རྒྱ་ནག་གཞུང་གིས་ཤེས་ཡོན་སློབ་གསོའི་ལམ་ལུགས་ལ་སྐྱོན་བརྗོད་བྱེད་མཁན་དང་། རྒྱ་ནག་གི་རི་མོ་བ་དང་སྒྱུ་རྩལ་པ་གྲགས་ཅན་ཁྲེན་ཏན་ཆིང་གིས་དམ་པ་ཁོང་གི་སྐོར་ལ་བྲིས་པའི་རྩོམ་ཡིག་ཅིག་ད་ལྟ་བོད་ནང་གི་སྤྱི་ཚོགས་དྲ་ལམ་ཐོག་ལ་བརྒྱུད་སྤེལ་ཤུགས་ཆེ་བྱེད་བཞིན་ཡོད་པ་དང་། རྩོམ་ཡིག་དེ་སྤེལ་ནས་ཆུ་ཚོད་འགའ་ཤས་ནང་ལ་ཀློག་མཁན་འབུམ་གཅིག་ལྷག་ཡོད་པ་རེད། རྩོམ་དེའི་ནང་དུ་བོད་ཅེས་པ་ལས་བོད་ལྗོངས་དང་ཡང་ན་རྒྱ་ནག་གིས་བཤད་པའི་བོད་འབྲེལ་ས་ཁུལ་ལ་སོགས་པ་ཐ་སྙད་བེད་སྤྱོད་བཏང་མེད་ལ། ཁོང་གིས་རྒྱ་ནག་ནང་གི་མགོ་བདེ་དྲན་འཕྲུལ་དང་ཙག་ཙིག་ལ་གོམས་དྲགས་པའི་འཁྲབ་ཁྲིད་པ་ཚོས་ ཁོང་ལ་རྩ་བ་ཉིད་ནས་དོ་ཟླ་ལ་ཡོང་གི་མེད་ཅིང་། པད་མ་ཚེ་བརྟན་ལགས་ཀྱི་གློག་བརྙན་ནི་བོད་ཀྱི་ཤ་ཁྲག་ངོ་མས་གྲུབ་པ་ཞིག་དང་། མི་རིགས་ཤིག་གིས་སོ་སོ་ཡི་གློག་བརྙན་ཁྱེར་ནས་འཛམ་གླིང་ལ་བསྟན་ཐུབ་པ་དེ་ནི་བོད་ཀྱི་ཆེ་མཐོང་ལ་རྒྱ་རེད། པད་མ་ཚེ་བརྟན་ལགས་ནི་བོད་ཀྱི་ཆེ་མཐོང་ལ་རྒྱ་དེ་བཞིན་གློག་བརྙན་གྱི་ལམ་ནས་འཛམ་གླིང་ལ་སྟོན་མཁན་མི་དང་པོ་དེ་རེད་ཅེས་བསྔགས་བརྗོད་བྱས་འདུག། ཡང་འདི་ག་ཨ་རིའི་རླུང་འཕྲིན་ཁང་ལ་བོད་ནང་ནས་འབྱོར་བའི་སྙན་ཐོ་ཞིག་གི་ནང་དུ། རྒྱ་ནག་གིས་བོད་ལུགས་རྔ་གཡག་དང་འབྲེལ་བའི་ངན་བྱུས་བཤམས་པའི་ཉེས་འཛུགས་འོག་ཏུ་ཚེ་བཙོན་གྱི་ཁྲིམས་ཐག་བཅད་ནས་ད་བར་བཙོན་ཁང་ནང་དུ་མི་ལོ་15་ཙམ་གྱི་འགྲོ་བཞིན་པའི་བོད་ཀྱི་ཚོང་པ་གྲགས་ཅན་རྡོ་རྗེ་བཀྲ་ཤིས་ལགས་ཀྱི་གཅེན་མོ་མགོན་པོ་སྐྱིད་ལགས་ནས་ཚེས་10་ཉིན་བསྐྱར་དུ་བོད་རང་སྐྱོང་ལྗོངས་མི་དམངས་ཁྲིམས་ཁང་ཞེས་པའི་མདུན་དུ། ཁོང་མོ་ཡི་གཅུང་པོ་རྡོ་རྗེ་བཀྲ་ཤིས་ལགས་ཀྱི་ཁྲིམས་ཆད་ལ་བསྐྱར་ཞིབ་བྱེད་དགོས་པའི་དགོས་འདུན་བཏོན་འདུག། ཡིན་ན་ཡང་སྐབས་དེར་ལམ་སང་རྒྱ་ནག་གི་ཉེན་རྟོག་པ་ཁག་ཅིག་གིས་མཐའ་བསྐོར་ནས། ཉེན་རྟོག་པ་གཉིས་ཀྱིས་མགོན་པོ་སྐྱིད་ལགས་ཀྱི་ལག་པ་གཡས་གཡོན་གཉིས་བཀྱགས་ནས་བཙན་གྱིས་དྲུད་ནས་ཁྲིད་ཐབས་བྱེད་བཞིན་པ་རེད། སྙན་ཐོ་ནང་དུ་མགོན་པོ་སྐྱིད་ལགས་ཀྱིས་གལ་སྲིད་ཁོ་ཡི་རེ་བ་དེ་རྒྱལ་ཁབ་ཀྱི་ཁྲིམས་ནང་དུ་ཡོད་པ་ཞིག་ཡིན་ན། ཁྱོད་ཚོ་ཡིས་རྒྱལ་ཁབ་ཀྱི་ཁྲིམས་ནང་ལྟར་ཐག་གཅོད་བྱ་རྒྱུ་གི་རེ་བ་ཞུས་ནས་ཁོས་ཕྱག་འཚལ་རྒྱུ་ཡིན་ཞེས་དང་། གལ་སྲིད་ཁོ་ཡི་རེ་བ་དེ་རྒྱལ་ཁབ་ཀྱི་ཁྲིམས་ནང་དུ་མེད་མཁན་ཞིག་ཡིན་ན། ཁྱོད་ཚོས་ང་ལ་ནག་ཉེས་ག་རེ་བཙུགས་ན་ཡང་ངས་འཁུར་གི་ཡིན་ཞེས་ཞུ་འབོད་ཤུགས་ཆེ་བྱས་འདུག། མགོན་པོ་སྐྱིད་ལགས་མཐར་བཙན་ཁྲིད་བྱས་ཡོད་མེད་དང་གནས་སྟངས་ག་འདྲ་ཆགས་ཡོད་མེད་ཐད་ད་ལྟ་ད་དུང་གསལ་པོ་ཤེས་རྟོགས་བྱུང་ཐུབ་མེད་པ་རེད། ཡང་ཉེ་ཆར་བོད་ནང་ནས་ཐོན་པའི་བརྙན་ཞིག་གི་ནང་དུ་བོད་པ་ཁག་ཅིག་གིས་བོད་པའི་སྤུ་གུ་རྐུ་མ་རྒྱག་མཁན་གྱི་རྒྱ་མིའི་མོ་ཊ་ཞིག་ལམ་བར་ནས་བཀག་སྟེ་བོད་པའི་སྤུ་གུ་གསུམ་རྒྱ་མིའི་ལག་ནས་སྐྱོབ་ཐུབ་པ་བྱུང་འདུག། བརྙན་ཐུང་དེ་ནི་བོད་ནང་འབའ་ཐང་གི་གླིང་ཁ་ཞེས་ཟེར་ས་ས་གནས་ནས་བླངས་པ་ཞིག་རེད་འདུག། རྒྱ་ནག་ནི་འཛམ་གླིང་ཐོག་མི་ནག་ཚོང་རྒྱག་མཁན་རྒྱལ་ཁབ་ཆེ་ཤོས་དེ་ཡིན་པ་ཡོངས་གྲགས་ཡིན་ལ། ཉེ་བའི་ལོ་ཤས་རིང་ལ་བོད་ནང་དུ་རྒྱ་མིའི་མི་འབོར་ཇེ་མང་འགྲོ་བཞིན་པ་དང་བསྟུན་ནས། བོད་པའི་སྤུ་གུ་དང་བུད་མེད་མང་པོ་ཞིག་གློ་བུར་དུ་གར་སོང་ཆ་མེད་ཆགས་པ་དང་། དེ་དག་རྒྱ་ཡི་ནག་ཚོང་རྒྱག་མཁན་ཚོས་བཙན་ཁྲིད་བྱས་པའི་དོགས་གཞི་ཡོད་པའི་དོན་རྐྱེན་ཇེ་མང་འགྲོ་བཞིན་པ་རེད། ཡང་བོད་ནང་དུ་མིང་བརྗོད་འདོད་མེད་མཁན་ཞིག་གིས་འདི་ག་ཨ་རིའི་རླུང་འཕྲིན་ཁང་ལ་བརྗོད་དོན་ལྟར་ན། ད་ལྟ་རྒྱ་ནག་གིས་སི་ཁྲོན་ཞིང་ཆེན་མངའ་ཁོངས་སུ་གསར་དུ་བཟོས་པའི་ཁ་པར་གྱི་བྱང་བུ་ཐོག་ལ་སྐད་འཕྲིན་གསར་བཟོ་བྱས་པ་ཡིན་ན། རྒྱ་ནག་ནང་ཁུལ་གྱི་སྐད་འཕྲིན་གསར་རྙིང་གང་ཡིན་ཡང་ཕན་ཚུན་འབྲེལ་བ་བྱེད་ཐུབ་ཀྱི་ཡོད་ཀྱང་། རྒྱལ་ཁབ་གཞན་གྱི་སྐད་འཕྲིན་ཕན་ཚུན་ནང་འཇུག་བྱེད་ཐུབ་ཀྱི་མེད་ལ། ནང་འཇུག་བྱེད་ཐབས་བྱས་པ་ཡིན་ན་ལམ་སང་སྐད་འཕྲིན་ལས་ཁུངས་ནས་ཆོག་མཆན་ཐོབ་དགོས་ལུགས་ཀྱི་ཡི་གེ་ཞིག་འབྱོར་གྱི་ཡོད་པ་བརྗོད་འདུག། དེ་བཞིན་དུ་ད་ལྟ་བོད་ཀྱི་རྒྱལ་ས་ལྷ་ས་རུ་གཏན་སྡོད་བོད་པ་ཞིག་གིས་ཀྱང་གསར་བཟོས་བྱང་བུ་ཡི་སྟེང་གི་སྐད་འཕྲིན་བརྒྱུད་ནས་ཕྱི་ཡི་རྒྱལ་ཁབ་ཀྱི་མི་དང་སྐད་འཕྲིན་འབྲེལ་ཐུབ་ཀྱི་མེད་པ་བརྗོད་འདུག། གོང་ཞུས་ཀྱི་གནས་ཚུལ་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། སུ་ཌན་དུ་དམག་འཛིང་པ་དང་དུས་མཚུངས་སའུ་ཏི་གྲོང་ཁྱེར་ཇེ་ཌ་རུ་དམག་སྤྱི་གཉིས་ཀྱི་སྐུ་ཚབ་དབར་གྲོས་མོལ་བྱེད་བཞིན་ཡོད་པ་དང་། མཚོན་ཆ་འཕེན་མཚམས་འཇོག་རྒྱུར་མོས་མཐུན་བྱུང་མེད་པ་རེད་འདུག། དེའི་སྐོར་གྱི་གནས་ཚུལ་ཞིག་གཤམ་ལ་གཟིགས་རོགས་གནང་། སུ་ཌན་གྱི་རྒྱལ་ས་ཁར་ཀྲུམ་དུ་དམག་འཛིང་བཞིན་ཡོད་པ་དང་དུས་མཚུངས་སའུ་ཏི་ཨ་རེ་བི་ཡའི་གྲོང་ཁྱེར་ཇེ་ཌ་རུ་ཨ་རི་དང་སའུ་ཏི་གཉིས་ཀྱིས་བར་འདུམ་བྱས་པའི་ཚོགས་འདུའི་ཐོག་ལ་དམག་སྤྱི་མོ་ཧ་མད་ཌ་ག་ལོ་དང་དྲག་ཆས་དམག་སྤྱི་ཁྱབ་ཨབ་དེལ་བྷ་རན་གཉིས་ཀྱི་སྐུ་ཚབ་གཉིས་ཀྱིས་གཟའ་པ་སངས་སྔ་དྲོར་མཚོན་ཆ་འཕེན་མཚམས་འཇོག་རྒྱུར་མོས་མཐུན་བྱས་མེད་པའི་སྐོར་ཨ་རིའི་གཞུང་གི་ལས་བྱེད་ཞིག་གིས་བཤད་འདུག། 2021་ལོ་དམག་སྤྱི་བྷ་རན་གྱིས་སྲིད་དབང་གྱེན་ལོག་བྱས་ཏེ་ཟིང་བསླངས་པར་བརྟེན་ཨ་མི་རི་ཀའི་གཞུང་གིས་སེལ་ཐབས་བྱེད་ཐུབ་མེད་ཅེས་གྲོས་ཚོགས་འཐུས་མི་ཚོས་གསུངས་འདུག། Instead of imposing sanctions, དཔལ་འབྱོར་ཉེས་ཆད་བཀལ་རྒྱུའི་ཚབ་ཏུ་ང་ཚོས་སུ་ཌན་གྱི་མི་ས་ཡ་མང་པོའི་དམངས་གཙོའི་མངོན་འདོད་ཀྱི་འགན་ཚང་མ་དམག་སྤྱི་ཚོའི་ལག་པར་སྤྲད་པ་རེད། ཁོང་ཚོ་ནི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་བཏང་བའི་འགན་དང་ལྐོག་ཟ་རུལ་སུངས་བྱེད་མཁན་དང་ལག་འབྲེལ་ཡོད་པའི་དཔང་རྟགས་ཡོད་པ་རེད། Corruption. ད་ལྟའི་དུས་ཚོད་ལ་སུ་ཌན་རྒྱལ་ཁབ་དམངས་གཙོའི་གཞུང་འཛུགས་རྒྱུའི་བརྒྱུད་རིམ་ནང་ཞུགས་དགོས་ཤིང་། འོན་ཀྱང་འཁྲུག་རྩོད་བྱུང་བ་དེ་ཡིས་འཆར་གཞི་འཁྲུག་བཅུག་ཡོད་པ་དང་། སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ཚོས་བྷའི་ཌེན་འཛིན་སྐྱོང་གིས་ཐབས་ཇུས་ཡག་པོ་བཏིང་མེད་རེད་ཅེས་གསུངས་འདུག། I call for the administration. སུ་ཌན་གྱི་གནས་སྟངས་ག་འདྲ་ཆགས་དགོས་པར་གཞིགས་ནས་འཛིན་སྐྱོང་གིས་ཐབས་ཇུས་གསལ་པོ་བཟོ་དགོས་ཀྱི་རེད་ངས་ཞུས་ཡོད། ངས་ད་དུང་ཡང་དེར་སྒུག་བསྡད་ཡོད། བདུན་ཕྲག་སྔོན་མར་སྲིད་འཛིན་བྷའི་ཌེན་གྱིས་མཚན་རྟགས་བསྐྱོན་ནས་སུ་ཌན་རྒྱལ་ཁབ་བརྟན་ལྷིང་མེད་པ་བཟོ་མཁན་གྱི་མི་སྒེར་པ་རྣམས་ལ་མ་འོངས་པར་དཔལ་འབྱོར་ཉེས་ཆད་བཀལ་རྒྱུ་གྲ་སྒྲིག་བྱས་ཡོད་པ་དང་། ཡང་གྲོས་ཚོགས་འཐུས་མི་གཞན་གྱིས་ད་ལྟའི་ཞི་བའི་གྲོས་མོལ་གྱི་དམིགས་ཡུལ་གསལ་པོ་རེད་ཅེས་གསུངས་འདུག། We want to see a ང་ཚོས་མཚོན་ཆ་འཕེན་རེས་མཚམས་འཇོག་བྱས་པ་མཐོང་འདོད་ཡོད། ཁོང་ཚོས་ཡང་དེ་བྱུང་ན་བསམ་གྱི་ཡོད་པ་དང་། དེ་ནས་གྲོས་མོལ་ལ་དུས་ཚོད་གཏོང་དགོས་ཀྱི་རེད། མཐར་ཐུག་གི་དམིགས་ཡུལ་ནི་སུ་ཌན་མི་མང་གིས་སོ་སོའི་ཐག་གཅོད་སོ་སོས་བྱེད་རྒྱུ་ཡོད་པ་དམངས་གཙོའི་ལམ་ལ་བསྐྱར་ལོག་བྱེད་རྒྱུ་དེ་རེད། Sudan can have their say. འཁྲུག་རྩོད་དེ་མ་བྱུང་བའི་སྔོན་ལ་སུ་ཌན་མི་མང་གསུམ་ཆ་གཅིག་ལ་མི་ཆོས་དགེ་རྩའི་རོགས་རམ་དགོས་མཁོ་ཡོད་པ་དང་། ད་ལྟ་ནི་གནས་སྟངས་དེ་ལས་སྡུག་ཏུ་ཕྱིན་ཡོད་རེད་ཅེས་ཨ་རིའི་ཕྱི་སྲིད་ལྷན་ཁང་གིས་བརྗོད་འདུག། More than 700,000 people have been internally displaced. རྒྱལ་ཁབ་ནང་ཁུལ་ལ་སྡོད་ས་མེད་མཁན་མི་འབུམ་7་ལྷག་དང་མི་འབུམ་1་དང་ཁྲི་7་ལྷག་ཁྱིམ་མཚེས་རྒྱལ་ཁབ་ཁག་ལ་བྲོས་བྱོལ་ཕྱིན་ཡོད་པར་བརྟེན། འཁྲུག་རྩོད་དེའི་ཤུགས་རྐྱེན་ནི་སུ་ཌན་གཅིག་པུར་ཚད་ཀྱི་མེད་རེད། རྒྱལ་ཁབ་ཁ་ཤས་ནང་ལ་མི་ཆོས་དགེ་རྩའི་རོགས་རམ་མཁོ་བཞིན་ཡོད་རེད། ཕྱི་སྲིད་ལྷན་ཁང་གི་ལས་བྱེད་ཀྱིས་གྲོས་ཚོགས་འཐུས་མི་རྣམ་པར་སུ་ཌན་ན་ཡོད་པའི་ཨ་རི་བ་ཐོ་འགོད་བྱས་པ་5000་ནས་1300་གནས་སྤོ་བྱས་ཚར་བ་དང་། ལྷག་མ་རྣམས་སུ་ཌན་དུ་སྡོད་རྒྱུར་རང་ཐག་རང་གཅོད་བྱས་པ་རེད་ཅེས་སྙན་སེང་ཞུས་འདུག། དེ་སྔོན་མཚོན་ཆ་འཕེན་རེས་མཚམས་འཇོག་བྱེད་རྒྱུའི་མོས་མཐུན་ཐེངས་མང་པོ་བྱུང་ཡོད་ཀྱང་། ལག་བསྟར་བྱས་པའི་སྐབས་ལ་དམག་མི་ཚོས་སྣང་མེད་བཏང་གི་ཡོད་འདུག། Katherine Gypson གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། དབྱིན་ཡུལ་དང་ཡུ་རོབ་མཉམ་འབྲེལ། ཨ་མི་རི་ཀ་བཅས་ཀྱིས་ཨུ་རུ་སུའི་སྒེར་དམག་ཝེག་ནར་འཇིགས་སྐུལ་རིང་ལུགས་པའི་ཚོགས་པར་ངོས་འཛིན་བྱེད་རྒྱུའི་འཆར་གཞི་ཡོད་པའི་སྐོར་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། ཡུ་ཀེ་རེན་གྱི་གྲོང་ཁྱེར་བག་མུ་ལྟ་བུར་ཨུ་རུ་སུའི་བཙན་རྒོལ་ཡུལ་ལས་ནི་ཨུ་རུ་སུའི་གླས་དམག་མིང་ལ་ཝག་ནར་ཚོགས་ཁག་ཟེར་བས་རྒྱ་ཆེར་སྣེ་ཁྲིད་ཡོད་པ་དང་། ཚོགས་ཁག་དེའི་གླས་དམག་མང་ཆེ་བ་ནི་ཨུ་རུ་སུའི་བཙོན་ཁང་ནས་བཙོན་པ་འགྲོ་རྒྱུ་རེད་འདུག་ཡུ་ཀེ་རེན་དུ་ཨུ་རུ་སུའི་བཙན་རྒོལ་གྱི་འོག་བྱིས་པ་ཐེ་བའི་དམག་གི་བཙོན་པ་ལ་མནར་གཅོད་དང་དམར་གསོད་སོགས་ཀྱི་ཁྲིམས་འགལ་བྱས་ཉེས་རྒྱ་ཆེ་བྱུང་དང་འབྱུང་བཞིན་པ་ཚོ་གླས་དམག་དེས་རྒྱ་ཆེར་བྱས་པ་ཞིག་ལ་ཉེས་འཛུགས་ཡོད་ཀྱང་། གླས་དམག་དེས་ངོས་ལེན་བྱེད་ཀྱི་མེད་པ་རེད། བྱས་ཉེས་དེའི་རིགས་ཀྱི་རྐྱེན་པས་གླས་དམག་དེའི་ཁོངས་མི་དང་དེའི་འགོ་གཙོ་ཡེབ་གེ་ནི་པྲི་གོ་ཤིན་ལ་ཨ་རིའི་ཡུ་རོབ་མཉམ་འབྲེལ། དབྱིན་ཇི་སོགས་ཀྱིས་ཁེ་ཕན་བཀག་འགོག་གི་ཉེས་ཆད་བཏང་ཟིན་པ་ཡིན་པའི་སྟེང་ལ། ལོན་ཌོན་དུས་བབ་ཟེར་བའི་ཚགས་ཤོག་ལ་གཞིགས་ན། ཨུ་རུ་སུའི་གླས་དམག་ཝག་ནར་ཚོགས་ཁག་ཟེར་བ་དེ་འཇིགས་སྐུལ་རིང་ལུགས་ཀྱི་ཚོགས་པ་ཞིག་ལ་ངོས་འཛིན་གནང་རྒྱུར་དབྱིན་ཇིས་ཁྲིམས་དོན་སྤེལ་བཞིན་པ་གནས་ཚུལ་ཐོན་ཤག་དེ་ལྟར་གཏན་འབེབས་བྱུང་ན། ཝག་ནར་ཚོགས་ཁག་གི་ཁོངས་མི་ཡིན་ཡ། ཡང་ན་དེ་ལ་འབྲེལ་བ་ཡོད་ཡ། ཐ་ན་དེའི་ལས་རྟགས་རྔམ་སྟོན་བྱེད་ཡ་ཡན་ཆད་ནས་ཁྲིམས་འགལ་ཆགས་ཡ་རེད་འདུག་ཡིན་ནའི་ཉམས་ཞིབ་ཁང་མིང་ལ་འཇིགས་སྐུལ་རིང་ལུགས་ལ་ཁ་གཏད་ཀྱི་སླད་ཀྱི་རྒྱལ་སྤྱིའི་བསྟི་གནས་ཟེར་བའི་ཏཱ་ཉ་མེ་རས་དབྱེ་ཞིབ་གནང་གསལ་ལ། It may deter companies. ཝག་ནར་ཚོགས་ཁག་འཇིགས་སྐུལ་རིང་ལུགས་ཀྱི་ཚོགས་པར་ངོས་འཛིན་བྱ་ན། དེ་དང་ཚོང་འབྲེལ་བྱ་རྒྱུའི་ཐད་བཟོ་ཚོང་ཁང་ཚོས་འཛེམ་པ་བཟོ་མདོག་ཁ་པོ་རེད་དེ། ཝག་ནར་ཚོགས་ཁག་གི་ཡོང་སྒོ་ནི་ཡུ་རོབ་ནས་དེ་ཙམ་མེད་པར་གཙོ་ཆེ་བ་ཨ་ཧྥེ་རི་ཀ་རུ་དེའི་ཁྲིམས་འགལ་བྱེད་ལས་སོགས་ནས་བབས་ཀྱི་ཡོད་པས། རྒྱ་ཆེར་མཚོན་དོན་ཙམ་མ་གཏོགས་ཝག་ནར་ཚོགས་ཁག་ལ་གྱོང་གུན་ག་འདྲས་བཏང་འགྲོ་ཡོད་མིན་ངེས་པ་མེད་པ་དབྱེ་ཞིབ་གནང་གི། ཝག་ནར་ཚོགས་ཁག་གིས་སི་རི་ཡ་དང་དེ་ནས་ལི་བི་ཡ། Central African Republic། མ་ལི། སུ་དཱན་སོགས་པ་གླིང་ཆེན་ཨ་ཧྥེ་རི་ཁའི་རྒྱལ་ཁབ་ཁ་ཤས་རང་དུ་གཏེར་ཁའི་བཟོ་ཚོང་དང་ཨུ་རུ་སུའི་ཡུལ་བབ་སྲིད་ཇུས་ལམ་ལ་བཏང་པ་སོགས་ཀྱི་སྐྱིན་པར་ཨ་ཧྥེ་རི་ཁའི་གཞུང་དེ་ཚོར་བདེ་འཇགས་ཀྱི་ཞབས་ཞུ་སྤེལ་ནས། ཝག་ནར་ཚོགས་ཁག་གིས་གང་སར་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་པའི་དོན་རྐྱེན་རྒྱ་ཆེ་ཡོད་པ་རེད་འདུག་ཨ་ཧྥེ་རི་ཁའི་རྒྱལ་ཁབ་མ་ལིའི་གྲོང་ཁྱེར་མོ་ར་རུ་ཁ་ཆེ་ཆོས་དམག་གི་ཚུལ་དེ་འདྲས་དབང་བསྒྱུར་བྱས་པའི་དུས་གཅིག་ལ། ན་ནིང་2022ཀྱི་ཕྱི་ཟླ་3པའི་ནང་མ་ལིའི་གཞུང་དང་ཝག་ནར་ཚོགས་ཁག་གི་མི་མང་300སྐོར་ལ་ནག་ཉེས་བཙུགས་ནས་ལབ་ས་ཟེར་ས་མེད་པར་དེ་མ་ཐག་དམར་གསོད་བཏང་པ་མིག་མཐོང་དཔང་པོ་ཨ་མ་ཌུ་ལྟ་བུས་གསུངས་པར། མ་ལིའི་གཞུང་དམག་གི་མི་དཀར་པོ་མང་པོ་ཞིག་མཉམ་དུ་སླེབས་སོང་། ཕར་ཚུར་གོ་བརྡ་ནི་འཕྲོད་ཀྱི་མི་འདུག་སྟེ། མི་དཀར་པོ་དེ་ཚོ་ལ་ཨུ་རུ་སུའི་མི་རིགས་ཞེས་འབོད་ཀྱི་འདུག་དེ་ཚོས་མི་མང་15་20ཙམ་ཞིག་ང་ཚོ་ནས་མི་ཊར་100ཙམ་གྱི་ས་ཐག་ལ་བང་བསྒྲིགས་ནས་པུས་མོ་བཙུགས་བཅུག་བྱས་མེ་མདའ་བརྒྱབ་སོང་ཞེས་གསུངས་ཀྱིས། གཟའ་མིག་དམར་གྱི་ཉིན་ཧྥ་རན་སི་གི་གྲོས་ཚོགས་ཀྱིས་འོས་ཤོག་འཕངས་ནས་ཝག་ནར་ཚོགས་ཁག་འཇིགས་སྐུལ་རིང་ལུགས་ཀྱི་ཚོགས་པ་ལ་ངོས་འཛིན་ཞིག་ཁྲིམས་ལུགས་ཀྱི་མ་བཅིངས་པའི་ལུགས་ཀྱི་ངང་ལ་གནང་ནས། ཡུ་རོབ་མཉམ་འབྲེལ་ལ་ལས་དོན་དེ་རིགས་གནང་དགོས་པར་གནོན་ཤུགས་བཏང་འདུག་དེ་ཨ་རི་རུ་སྲིད་དོན་ཚོགས་པ་གཉིས་ཀ་གི་གྲོས་ཚོགས་འཐུས་མིའི་ཚོགས་ཁག་ཞིག་གིས་ཝག་ནར་ཚོགས་ཁག་ཕྱི་རྒྱལ་གྱི་འཇིགས་སྐུལ་ཚོགས་པ་ཞིག་ལ་ཨ་རིས་ངོས་འཛིན་གནང་བའི་ལས་འགུལ་སྤེལ་གྱི་འདུག་མེ་རེས་དབྱེ་ཞིབ་གནང་གསལ་ལ། ཨ་རིས་ཝག་ནར་ཚོགས་ཁག་འཇིགས་སྐུལ་རིང་ལུགས་ཀྱི་ཚོགས་པ་ལ་ངོས་འཛིན་གནང་ན་མཇུག་འབྲས་ཁྱབ་ཆེན་པོ་ཡོང་གི་རེད། ཝག་ནར་ཚོགས་ཁག་ལ་རྒྱུ་དངོས་པོ་སོགས་ཀྱི་ཐད་ནས་རམ་འདེགས་སྤྲད་མཁན་ཡོངས་ལ་ཁྲིམས་དང་འགལ་བའི་ཁྲིམས་གཏུག་ཕོག་ཡ་ཡོད་པས། ཨ་རིས་དེ་ལྟར་གནང་བ་ཡིན་ན་ཝག་ནར་ཚོགས་ཁག་ལ་འབྲེལ་བ་བྱེད་མཁན་གྱི་གླིང་ཆེན་ཨ་ཧྥེ་རི་ཁའི་གཞུང་ཞབས་ལ་ཁྲིམས་དང་འགལ་བའི་ནག་ཉེས་ཀྱི་ཁྲིམས་གཏུག་ཡོང་རྒྱུ་གསུངས་པ་ལོན་ཌོན་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཧན་རི་རིཆ་ཝེལ་གྱིས་གནས་ཚུལ་བཏང་གནང་འདུག། མི་20ཙམ་བསད་པའི་རྗེས་ལ་ཕ་ལེ་སི་ཐན་བ་ཚོས་ཨི་སི་རལ་ཐོག་ལ་འཕུར་མདའ་400ལྷག་འཕེན་ནས་འཁོན་ལན་སློག་ཡོད་པའི་སྐོར་ཕུན་ཚོགས་ལྷུན་གྲུབ་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། ཨི་སི་རེལ་དམག་ཕྱོགས་ཀྱི་དཔོན་རིགས་ཤིག་གིས་བརྗོད་པ་ལྟར་ན། པ་ལི་སི་ཐན་གྷ་ཛ་ཁུལ་གྱི་གོ་མཚོན་ཐོགས་མཁན་ཚོས་ཨི་སི་རེལ་གྱི་དབུས་ཁུལ་དང་ལྷོ་ཕྱོགས་ཁུལ་དུ་འཕུར་མདེལ་400ཙམ་འཕངས་ཡོད་པ་རེད་འདུག་ཡིན་ན་ཡང་རེས་གཟའ་ལྷག་པའི་ཉིན་ལ་འཕུར་མདེལ་150ཐམ་པ་དམིགས་ས་ལ་མ་སླེབས་པར་འགའ་ཞིག་གྷ་ཛ་ཡི་ས་ཐོག་རང་ལ་ལྷུང་ཡོད་པ་དང་། འགའ་ཞིག་རྒྱ་མཚོ་ཡི་ནང་དུ་ཟགས་ཡོད་པ་བརྗོད་འདུག་དེ་ལས་གཞན་པའི་འཕུར་མདེལ་ལྷག་མ་རྣམས་ཨི་སི་རེལ་གྱི་འཕུར་མདེལ་འགོག་སྲུང་མ་ལག་གིས་རྩ་གཏོར་བཏང་ཐུབ་ཡོད་པ་ཨི་སི་རེལ་དམག་ཕྱོགས་ཀྱི་དཔོན་རིགས་ཚོ་ཡིས་བརྗོད་ཡོད་པ་རེད། འཕུར་མདེལ་གྱི་རྒྱུ་རྐྱེན་བྱས་ཏེ་ཐེ་ལ་ཨ་བིབ་ས་ཁུལ་གྱི་ཨི་སི་རེལ་གྱི་མི་རྣམས་གབ་ཁུང་དུ་བྲོས་དགོས་བྱུང་ཡོད་པ་དང་། དེ་བཞིན་གྲོང་ཁྱེར་དེའི་གནམ་གྲུ་ཐམས་ཅད་འཕུར་མཚམས་བཞག་ཡོད་པ་རེད་འདུག་ཨི་སི་རེལ་གྱི་སྲིད་བློན་བན་ཇ་མིན་ནཱ་ཐི་ཡ་ཧུ་གིས་བརྗོད་དོན་ལ། ཨི་སི་རེལ་གྱི་ངོས་ནས་དམག་དོན་གྱི་བྱ་སྤྱོད་རྒྱ་སྐྱེད་བྱ་རྒྱུ་ཡི་སྟ་གོན་ཆ་ཚང་བྱས་ཟིན་པ་ཡིན་ཞེས་བརྗོད་ཡོད་པ་རེད། אנחנו בעיצומה של מערכה. ང་ཚོ་ད་ལྟ་དམག་འཁྲུག་གི་ནང་ལ་ཚུད་ཡོད། གནས་སྟངས་ཅི་ཞིག་བྱུང་ཡང་གྲ་སྒྲིག་ཨང་གསར་བྱས་ཟིན་པ་ཡིན། ངེད་ཀྱི་ངོས་ནས་ང་ཚོ་ཡི་དགྲ་བོ་ཚོ་ལ་བསམ་འཆར་ཞིག་འདོན་རྒྱུ་ཡོད་པ་དེ་ཅི་ཡིན་ཞེ་ན། ང་ཚོ་ལ་ཕོག་ཐུག་གཏོང་མི་རུང་ཟེར་བ་དེ་ཡིན། ད་ལན་གྱི་ཟིང་འཁྲུག་དེ་རེས་གཟའ་མིག་དམར་གྱི་ཉིན་ནས་འགོ་བཙུགས་ཡོད་ཅིང་། སྐབས་དེ་ལ་ཨི་སི་རེལ་གྱི་ཕྱོགས་ནས་གྷ་ཛ་ས་ཁུལ་དུ་ལྐོག་གསོད་ཀྱི་ལས་འགུལ་ཞིག་སྤེལ་ཏེ། ཁ་ཆེའི་བསྟན་སྲུང་སྒྲིག་འཛུགས་ཀྱི་ཆེས་མཐོ་ཡི་དཔོན་རིགས་གསུམ་དང་ཁོ་ཚོ་ཡི་ནང་མི་ཕྲུ་གུ་དང་བཅས་པ་དམར་གསོད་བཏང་ཡོད་པ་རེད། ཨི་སི་རེལ་གྱི་དཔོན་རིགས་ཀྱིས་བརྗོད་དོན་ལ། མི་དེ་གསུམ་པོ་ཡིས་ཨི་སི་རེལ་གྱི་ཞི་བའི་མི་མང་གི་ཐོག་ལ་ཚེ་སྲོག་འཕྲོག་པའི་འཇིགས་སྐུལ་རྒོལ་རྡུང་བཏང་མྱོང་ཡོད་པར་འགན་འཁུར་དགོས་ཀྱི་རེད་ཅེས་བརྗོད་ཡོད་པ་རེད། དམག་ཕྱོགས་ཀྱི་འགོ་ཁྲིད་ཚོས་ཨི་སི་རེལ་གྱི་བྱ་སྤྱོད་དེས་ཁ་ཆེའི་བསྟན་སྲུང་སྒྲིག་འཛུགས་ལ་གནོད་སྐྱེལ་ཐུབ་ཡོད་པ་མ་ཟད། ཨི་སི་རེལ་གྱི་གསང་བའི་ལས་དོན་གྱི་སྟོབས་ཤུགས་མངོན་ཐུབ་ཡོད་པ་རེད་ཅེས་ཀྱང་བརྗོད་འདུག། They understand That we have a very, very good information about what they do. ང་ཚོ་ཡིས་ཁོ་ཚོ་ཡིས་ཅི་བྱ་རྩིས་ཡོད་པ་དང་། གནས་གང་ནས་བྱ་རྒྱུ་ཡིན་པ། ས་ཆ་གང་ནས་སུ་མཉམ་དུ་སྐད་ཆ་བཤད་པ་དང་། སྐད་ཆ་ཡི་ཞིབ་ཕྲའི་ནང་དོན་ཅི་ཡིན་སྐོར་ཤེས་ཀྱི་ཡོད་པ་དེ་ཁོང་ཚོ་ཡིས་ཀྱང་ཤེས་ཀྱི་ཡོད་རེད། རྒྱུ་རྐྱེན་དེ་གཉིས་ཀྱིས་ད་ཡོད་ཀྱི་གནས་སྟངས་ལ་འགྱུར་བ་གཏོང་བའི་རྒྱུ་རྐྱེན་གལ་འགངས་ཆེ་ཤོས་དེ་ཆགས་ཡོད་པ་རེད། ཁ་ཆེ་བསྟན་སྲུང་སྒྲིག་འཛུགས་ཙམ་མ་ཟད། དཀྱིལ་ཤར་ས་ཁུལ་གྱི་མི་ཚང་མས་ཆ་འཕྲིན་དེ་དང་གོ་ཐོས་བྱུང་ཡོད་པ་རེད། ཁོ་ཡིས་ད་དུང་བརྗོད་དོན་ལ། ཉེ་ལམ་བྱུང་བའི་ཟིང་འཁྲུག་དེ་ནི་འཁྲུག་འཛིང་དེ་ལས་གཞི་རྒྱ་ཆེ་བ་ཞིག་གི་ཆ་ཤས་ཙམ་ཡིན་པ་ལས། ཟིང་འཁྲུག་ཞི་འཇགས་ཡོང་ཐུབ་པའི་རྟགས་མཚན་གང་ཡང་མི་འདུག་ཅེས་ཀྱང་བརྗོད་ཡོད་འདུག། This struggle is a དྲག་པོ་ཡི་འཁྲུག་འཛིང་དེ་ནི་དུས་ཡུན་རིང་བའི་འཐབ་རྩོད་ཅིག་རེད། འཛམ་གླིང་གི་མི་ཚང་མ་དེའི་ནང་ལ་འབྲེལ་བ་ཆགས་ཀྱི་ཡོད་རེད། ཅི་རེད་ཅེ་ན། ང་ཚོ་ཡི་དགྲ་བོ་ཡིས་ས་ཆ་འདི་ལ་བྱུང་བའི་དོན་དག་ལ་ཤུགས་རྐྱེན་འགྲོ་ཐབས་བྱེད་ཀྱི་ཡོད་པ་མ་ཟད། ཁ་ཆེ་བསྟན་སྲུང་སྒྲིག་འཛུགས་ལྟ་བུ་ཡིས་འཇིགས་སྐུལ་རིང་ལུགས་པའི་སྒྲིག་འཛུགས་ལ་སྐུལ་མ་གཏོང་ཐབས་བྱེད་ཀྱི་ཡོད་རེད། ད་ལྟའི་ཆར་གནད་དོན་གཙོ་བོ་ཞིག་ནི་ཁ་ཆེ་བསྟན་སྲུང་སྒྲིག་འཛུགས་ལས་ཀྱང་ནུས་སྟོབས་ཆེ་བའི་ཁ་ཆེ་ཧ་མ་སི་ཡིས་ལས་འགུལ་ཞེས་པ་དེ་ད་ལན་གྱི་ཟིང་འཁྲུག་ནང་ལ་མཉམ་ཞུགས་བྱ་རྒྱུ་ཡིན་མིན་དེ་གནད་འགག་གཙོ་བོ་ཆགས་ཀྱི་ཡོད་པ་རེད་འདུག། གནས་ཚུལ་སྤེལ་བ་ལྟར་ན། ཨ་ཧྥེ་རི་ཀ་བྱང་རྒྱུད་ཀྱི་རྒྱལ་ཁབ་ཨི་ཇིབ་ཀྱིས་ཟིང་འཁྲུག་དེ་བར་འདུམ་བྱ་རྒྱུ་ཡི་འགོ་བཙུགས་ཚར་ཡོད་པ་རེད་འདུག། གོང་ཞུས་ཀྱི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན། པ་ཀི་སི་ཐན་གྱི་ཆེས་མཐོའི་ཁྲིམས་ཁང་གིས་སྲིད་བློན་ཟུར་པ་ཨིམ་རཱན་ཁཱན་འཛིན་བཟུང་བྱས་པ་ནི་ཁྲིམས་འགལ་རེད་ཅེས་བརྗོད་ཡོད་པ་རེད། དེ་རྗེས་ཁྲིམས་ཁང་མཐོ་བ་ཞིག་གིས་བདུན་ཕྲག་གཉིས་རིང་གཏའ་དངུལ་བཞག་ནས་གློད་གྲོལ་བཏང་ཡོད་པ་རེད། པ་ཀི་སི་ཐན་གྱི་གནས་ཚུལ་སྐོར་རིག་འཛིན་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། པ་ཀི་སི་ཐན་གྱི་སྲིད་བློན་ཟུར་པ་དང་ཕྱོགས་འགལ་ཚོགས་པའི་འགོ་ཁྲིད་ཨིམ་རཱན་ཁཱན་འཛིན་བཟུང་བྱས་པའི་རྗེས་སུ། ཁོང་གི་རྒྱབ་སྐྱོར་བ་ཚོས་ཡུལ་དེའི་གྲོང་ཁྱེར་མང་པོའི་ནང་ལ་དྲག་ཟིང་བྱས་པའི་ངོ་རྒོལ་ལས་འགུལ་སྤེལ་ཡོད་པར་སོང་། ད་ཆ་ཡུལ་དེའི་རྒྱལ་ས་དང་ཞིང་ཆེན་ཆེ་བ་གཉིས་ལ་དམག་མི་འགྲེམས་འཇོག་བྱས་ཏེ་བདེ་འཇགས་སྲུང་སྐྱོབ་བྱེད་ཀྱི་ཡོད་པ་རེད། མི་མང་གི་ངོ་རྒོལ་ལས་འགུལ་འདིའི་འོག་ད་ཕན་མི་སྣ་གང་འཚམ་ལ་སྲོག་སྐྱོན་བྱུང་ཡོད་པ་དང་། མང་པོ་ཞིག་ལ་རྨས་སྐྱོན་བྱུང་ཡོད་པའི་གནས་ཚུལ་ཡང་ཐོན་འདུག། རེས་གཟའ་ལྷག་པའི་ཉིན་ཡུལ་དེའི་སྲིད་བློན་ཤེ་བྷ་ཤེ་རིབ་ཀྱིས་གསུངས་དོན་ལ། མི་མང་གི་དྲག་ཟིང་ཆེ་བའི་ངོ་རྒོལ་ལས་འགུལ་དེ་རིགས་ལ་པ་ཀི་སི་ཐན་གཞུང་གིས་གདོང་ལེན་ཧ་ཅང་ནན་པོ་བྱེད་ཀྱི་ཡིན་ཞེས་ཉེན་བརྡ་བཏང་ཡོད་པ་དང་། ད་ཕན་གྱི་ངོ་རྒོལ་ལས་འགུལ་འོག་ལ་མི་སྣ་ཉུང་མཐར་བརྒྱད་ཙམ་ལ་སྲོག་སྐྱོན་བྱུང་ཡོད་པ་དང་། མང་པོ་ལ་རྨས་སྐྱོན་བྱུང་ཡོད་པ་མ་ཟད། པ་ཀི་སི་ཐན་གྱི་ཞི་བདེ་བརྟན་ལྷིང་དང་དཔལ་འབྱོར་གནས་སྟངས་ཞན་པོ་ཡོད་བཞིན་པ་ལ་ཡང་ཤུགས་རྐྱེན་ངན་པ་བྱུང་གི་ཡོད་པ་རེད། སྐུ་ཞབས་ཁཱན་གྱི་རྒྱབ་སྐྱོར་བ་ཚོས་ཡུལ་དེའི་དབུས་དང་ས་གནས་གཞུང་གི་ལས་ཁུངས་ཁག་ལ་འཇབ་རྒོལ་དང་གཏོར་རྒོལ་བྱས་ཡོད་པ་དང་། གཞུང་གི་ལས་ཁུངས་དང་དངོས་ཟོག་གཞན་ཁག་ལ་གཏོར་རྒོལ་བྱས་པ་དང་མེ་སྲེག་བཏང་བ་སོགས་བྱས་ཡོད་དུས། སྐུ་ཞབས་ཁཱན་དང་ཡུལ་དེའི་དམག་མིའི་དབར་གྱི་འགལ་བ་དེ་ཡང་ཇེ་ཆེར་ཕྱིན་ཡོད་པ་རེད། ཡང་སྐུ་ཞབས་ཁཱན་འཛིན་བཟུང་དོ་དམ་བྱས་པ་དེ་ཁྲིམས་འགལ་ཡིན་པ་རེས་གཟའ་ཕུར་བུའི་ཉིན་ཡུལ་དེའི་ཆེས་མཐོའི་ཁྲིམས་ཁང་གིས་ཐག་གཅོད་བྱས་ཡོད་པ་དང་། ཁོང་གི་ཁྲིམས་རྩོད་པས་བཤད་དོན་ལ། ད་ལྟའི་ཆར་ཁོང་ཆེས་མཐོའི་ཁྲིམས་ཁང་གི་དོ་དམ་འོག་ལ་ཡོད་པ་དང་། རེས་གཟའ་ཕུར་བུའི་ཉིན་ནང་མི་དང་གྲོགས་པོ་ཚོས་ཁོང་ཐུག་འཕྲད་བྱ་ཆོག་གི་ཡོད་པ་ཡང་ཁོང་གི་ཁྲིམས་རྩོད་པ་བྷ་བར་ཨ་ཝན་གྱིས་འགྲེལ་བརྗོད་བྱས་ཡོད་པ་རེད། Imran Khan ཆེས་མཐོའི་ཁྲིམས་ཁང་གིས་ཁོང་གི་ཐད་ལ་གྱོད་འཛུགས་བྱས་པ་ཡོངས་རྫོགས་ཕྱིར་སློག་བྱས་ཡོད་པ་དང་འབྲེལ། ཕྱི་ཚེས་12ཉིན་ཁོང་མཐོ་རིམ་ཁྲིམས་ཁང་ལ་ཡོང་དགོས་པའི་བཀོད་ཁྱབ་ཡང་བཏང་ཡོད་པ་རེད། ད་ལྟའི་ཆར་ཁོང་ཆེས་མཐོའི་ཁྲིམས་ཁང་གི་ལྟ་སྐྱོང་འོག་ལ་ཡོད་མ་ཟད། ལྐོག་ཟ་རུལ་སུངས་ཀྱི་ཚོགས་ཆུང་གི་དོ་དམ་འོག་ལ་ཡོད་མ་རེད་ཅེས་ཁོང་གིས་མུ་མཐུད་ནས་འགྲེལ་བརྗོད་བྱས་ཡོད་པ་རེད། वहाँ पे आके उनको अगवा किया गया था। ཁོང་གི་རྒྱབ་སྐྱོར་བ་ཚོས་ཆེས་མཐོའི་ཁྲིམས་ཁང་གི་ཐག་གཅོད་ལ་དགའ་བསུ་བྱེད་ཀྱི་ཡོད་པ་དང་། ཁོང་གིས་ནོར་འཁྲུལ་དང་ཁྲིམས་འགལ་གྱི་ལས་དོན་གང་ཡང་བྱས་མེད་ལུགས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། མཐོ་རིམ་སློབ་གྲྭ་བཙུགས་རྒྱུའི་ཆེད་དུ་སྐུ་ཞབས་ཁཱན་གྱིས་ཁྲིམས་འགལ་ཐོག་ནས་ས་ཆ་རག་ཐབས་བྱས་ཡོད་མ་ཟད། ཁོང་སྲིད་བློན་ཡིན་པའི་སྐབས་སུ་རྒྱལ་ཁབ་གཞན་གྱི་འགོ་ཁྲིད་ཚོས་ཁོང་ལ་ལག་རྟགས་ཕུལ་བ་ཁག་གཞན་ལ་ཚོང་འགྲེམས་བྱས་ཡོད་པའི་སྐྱོན་འཛུགས་བྱས་ཡོད་པ་རེད། ཁོང་འཛིན་བཟུང་བྱས་ཙམ་གྱི་རྗེས་ལ་ཁོང་གི་ཐོག་ལ་གྱོད་འཛུགས་བྱས་པ་དེ་རིགས་རྫུན་བཟོ་བྱས་པ་ཞིག་ཡིན་པ་དང་། ཁོང་གིས་འགོ་ཁྲིད་པའི་ཆབ་སྲིད་ཚོགས་པའི་རྒྱབ་སྐྱོར་བ་ཚོ་གཅིག་སྒྲིལ་བྱས་ཏེ་ཁྱོད་ཚོའི་ཐོབ་ཐང་འཐབ་རྩོད་བྱེད་རྒྱུའི་དུས་ཚོད་རེད་ཅེས་ཁོང་གིས་ནན་སྐུལ་བྱས་ཡོད་པ་རེད། སྐུ་ཞབས་ཁཱན་འཛིན་བཟུང་བྱས་པ་དེས་ཡུལ་དེའི་དམག་སྡེ་དང་སྐུ་ཞབས་ཁཱན་གྱི་རྒྱབ་སྐྱོར་བའི་བར་གྱི་འབྲེལ་ལམ་ཡག་པོ་མེད་པ་དེ་ཇེ་ཞན་དུ་གྱུར་ཡོད་པ་དང་། ཡུལ་དེའི་གྲོང་ཁྱེར་ཆེ་བ་ལ་ཧོར་དང་པེ་ཤ་བར་གཉིས་ཀྱི་ནང་ལ་ཁོང་ལ་རྒྱབ་སྐྱོར་བྱེད་མཁན་མང་པོ་ཡོད་དུས། གྲོང་ཁྱེར་དེ་གཉིས་ནང་ལ་ངོ་རྒོལ་ལས་འགུལ་ཤུགས་ཆེ་བྱུང་ཡོད་པ་རེད། ཁོང་གི་རྒྱབ་སྐྱོར་བ་མང་པོ་ཞིག་གིས་གྲོང་ཁྱེར་པེ་ཤ་བར་ནང་གི་པ་ཀི་སི་ཐན་གྱི་རྒྱལ་ཡོངས་རླུང་འཕྲིན་ལས་ཁུངས་ལ་འཇབ་རྒོལ་བྱས་ཏེ། ལས་ཁུངས་དེ་ལ་མེ་བསྲེགས་བཏང་ཡོད་པ་དང་། སྐབས་དེར་མི་སྣ་300ཙམ་ལ་རྨས་སྐྱོན་བྱུང་ཡོད་པ་ས་གནས་ཀྱི་དཔོན་རིགས་ཚོས་འགྲེལ་བརྗོད་བྱས་ཡོད་པ་རེད། དེ་བཞིན་ཡུལ་དེའི་ཞིང་ཆེན་ཀ་བིར་པག་ཏུང་ཁ་ནང་ལ་ངོ་རྒོལ་བ་650ཙམ་འཛིན་བཟུང་བྱས་ཡོད་པ་དང་། པན་ཇབ་ཞིང་ཆེན་ནང་ལ་མི་སྣ་1000ཙམ་འཛིན་བཟུང་བྱས་ཡོད་པའི་སྐོར་ས་གནས་བདེ་འཇགས་མི་སྣ་ཚོས་འགྲེལ་བརྗོད་བྱས་ཡོད་པ་རེད། ཡུལ་དེའི་ནང་གི་སྒེར་ཚུགས་སློབ་གྲྭ་ཁག་སྒོ་བརྒྱབ་དགོས་པའི་བཀོད་ཁྱབ་བཏང་ཡོད་པ་དང་། གཞུང་གིས་དྲ་རྒྱའི་མཐུན་རྐྱེན་ཁག་བཀག་སྡོམ་བྱས་པ་སོགས་ཀྱི་རྐྱེན་པས་ཡུ་ཊུབ་དང་ངོ་དེབ། དེ་ག་ནང་བཞིན་ཊུའི་ཊར་སོགས་ས་གནས་མི་མང་ཚོས་ལྟ་ཀློག་ཐུབ་རྒྱུར་དཀའ་ཚེགས་ཆེན་པོ་བྱུང་གི་ཡོད་པ་རེད། ང་ཚོའི་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་མཇུག་བསྡོམས་མ་ཞུས་པའི་སྔོན་ལ་རྒྱལ་སྤྱིའི་གནས་ཚུལ་སྙིང་བསྡུས་ལ་གཟིགས་རོགས་གནང་། རྒྱ་ནག་གཞུང་གིས་བོད་ཀྱི་ཕྲུ་གུ་ས་ཡ་གཅིག་ཙམ་མི་སེར་སྤེལ་ཡུལ་རིང་ལུགས་ཀྱི་གཏན་འཇགས་སློབ་གྲྭར་བཅུག་ཡོད་པའི་སྐོར། མཉམ་འབྲེལ་རྒྱལ་ཚོགས་གཙོས་པའི་གཞུང་དང་ཨ་རིའི་གྲོས་ཚོགས་འཐུས་མི་སོགས་ཀྱིས་བཙན་དབང་གི་བྱེད་སྟངས་ཤིག་ཡིན་པར་བརྟེན། རྒྱ་ནག་གཞུང་གིས་སློབ་གྲྭ་རྣམས་སྒོ་བརྒྱབ་དགོས་རེད་ཅེས་གསུངས་ཡོད་པ་དང་འབྲེལ། ཉེ་ཆར་གཏན་འཇགས་སློབ་གྲྭར་བཅུག་པའི་བོད་ཕྲུག་ཚོའི་གནས་སྟངས་མཚོན་ཐུབ་པའི་བརྙན་པར་གསར་པ་ཞིག་ཐོན་འདུག། བོད་དོན་ལས་འགུལ་ལྟེ་གནས་ཁང་གིས་བརྙན་པར་དེ་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་ཐོབ་ཚུལ་དང་། དེ་ནི་གཞུང་གི་དྲིལ་བསྒྲགས་ནས་བཟོས་པ་མ་ཡིན་པར། མི་སྒེར་ཞིག་གིས་ཕྲུ་གུར་རྒྱ་སྐད་ནང་ལ་དྲི་བ་བཏང་པའི་སྐབས་ལ། ཕྲུ་གུ་ཚོས་ཕ་མ་དང་ཐུག་གི་མེད་པ་གསལ་པོ་བཏོན་ཡོད་པ་རེད། 拉萨呀。那这里有去过拉萨的人吗？有。有啊。 སྤྱི་ཟླ་5་པའི་ཚེས་3་ཉིན་མོར་སོག་པོའི་རྒྱལ་ས་ཨུ་ལན་བཱ་ཏར་དུ་བྲོས་བྱོལ་ལ་ཡོང་བའི་ལྷོ་སོག་པོའི་རྩོམ་པ་པོ་གྲགས་ཅན་ལྷམ་ཆབ་བོར་ཅི་ཀིན་ཞུ་བ་རྒྱ་ནག་གི་ཉེན་རྟོག་པ་བཞི་སོག་པོའི་རྒྱལ་ཁབ་ནང་ཡོང་ནས་ཁོང་འཛིན་བཟུང་བྱས་པ་དང་། འཛིན་བཟུང་བྱས་ནས་རིང་པོར་མ་འགོར་བར་རྒྱ་ནག་ལ་ཁྲིད་ཡོད་འདུག་ཁོང་འཛིན་བཟུང་མ་བྱས་པའི་བདུན་ཕྲག་གཅིག་གི་སྔོན་ལ། རྩོམ་པ་པོ་བོར་ཅི་ཀིན་གྱིས་ནིའུ་ཡོག་ཏུ་རྟེན་གཞི་བྱས་པ་ལྷོ་སོག་པོའི་འགྲོ་བ་མིའི་ཐོབ་ཐང་གནས་ཚུལ་ལྟེ་གནས་ཁང་ལ། ལྷོ་སོག་པོར་ཡོད་པའི་ཁོང་གི་ནང་མི་ཚོར་རྒྱ་ནག་གཞུང་གི་མི་སྣས་ཉེན་བརྡ་དང་སུན་པོ་བཟོ་བཞིན་ཡོད་སྐོར་བརྗོད་འདུག་རྒྱ་ནག་གཞུང་དང་སོག་པོ་གཞུང་ལག་པ་བཏང་སྟེ། ལྷོ་སོག་པོའི་རྩོམ་པ་པོ་གཞན་ཞིག་ཀྱང་དེ་སྔོན་རྒྱ་ནག་ལ་སོག་པོ་ནས་ཁྲིད་མྱོང་ཡོད་འདུག་རྒྱ་ནག་གཞུང་དང་ལྟ་བ་ལངས་ཕྱོགས་མི་མཐུན་པའི་ལྷོ་སོག་པོའི་རྩོམ་པ་པོ་བོར་ཅི་ཀིན་གྱིས་རྩོམ་དང་དཔེ་དེབ་མང་པོ་བཏོན་པ་ནས། རྒྱ་ནག་གི་རིག་གནས་གསར་བརྗེ་ཞེས་པ་དཔེ་དེབ་2019་ལོར་བྲིས་པའི་རྐྱེན་གྱིས་ལོ་2་བཙོན་ཁང་ནང་ཚུད་ཡོད་འདུག་བཙོན་ཁང་ནས་ཐར་བའི་རྗེས་ལ་ཡང་བཟང་བཙོན་དུ་བཞག་ཡོད་འདུག་བོད་ནང་བོད་མི་ས་ཡ་1་དང་200,000། དེའི་ཁོངས་སུ་ཕྲུ་གུ་ལོ་5་ཡན་ཆད་ཚུད་པ་མི་མང་རང་བཞིན་གྱི་རིགས་རྫས་དབྱིན་སྐད་ཐོག་DNA་རྒྱ་ནག་གཞུང་གི་བཙན་དབང་སྒོ་ནས་བསྡུས་ཡོད་པའི་སྐོར་ལ། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཁེན་གྱིས་གཟའ་ལྷག་པའི་ཉིན་མོར་བློ་འཚབ་བསྟན་པ་མ་ཟད། We're also concerned by reports of the spread of mass DNA collection to Tibet as an additional form of control. དེ་འདྲ་བའི་རིགས་རྫས་བསྡུས་པ་ནི་བོད་མི་མང་ལ་སྟངས་འཛིན་དང་མྱུལ་ཞིབ་བྱེད་སྟངས་གཞན་ཞིག་རེད་ཅེས་རང་དབང་ཁང་པའི་གཟེངས་བསྟོད་མཛད་སྒོའི་ཐོག་ལ་གསུངས་པ་མ་ཟད། འགྲོ་བ་མིའི་རིགས་རྫས་གནས་ཚུལ་བསྡུ་རྒྱུ་ནི་འགྲོ་བ་མིའི་ཐོབ་ཐང་ལ་བློ་འཚབ་བྱེད་དགོས་པའི་ཁྱབ་ཁོངས་གཞན་ཞིག་རེད་ཅེས་གསུངས་འདུག། Continue to lead. ང་ཚོའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ང་ཚོའི་དྲ་རྒྱ་www.voatibetan.com་བརྒྱུད་ནས་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་དང་བརྙན་འཕྲིན་གྱི་ལས་རིམ་སྣ་ཚོགས་གསན་རྒྱུ་དང་གཟིགས་རྒྱུ་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས།